༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ལམ་སྟོན་བཀའ་སློབ་ཞུས་རྗེས། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པས་སླར་ཡང་འདུ་འཛོམས་གནང་འདུག། རྒྱ་ནག་གཞུང་གིས་བོད་ནང་ཆོས་ལུགས་སྲོལ་ཡིག་ཟེར་བ་བསྐྱར་བཅོས་ཁ་སྣོན་བྱས་ནས་ཆོས་ལུགས་བྱེད་སྒོའི་ཐོག་དོ་དམ་དུ་བཏང་བ། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་51འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བར་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་9པའི་ཚེས་1དང་ཕྱི་ལོ་2021 ཕྱི་ཟླ་10པའི་ཚེས་7གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དབར་དམ་བཅའ་འབུལ་བཞེས་དང་འབྲེལ་བའི་དཀའ་རྙོག་དེ་སེལ་ཐབས་སླད། ཕྱི་རྒྱལ་གྱི་ཐོབ་ཁུངས་བདམས་ཐོན་སྤྱི་འཐུས་རྣམ་པས་བསམ་འཆར་བཏོན་པ་ལྟར། ཕྱི་ཟླ་9པའི་ནང་ཉིན་གཉིས་རིང་གི་ནང་མོལ་ཚོགས་འདུ་འཚོགས་ཀྱང་འདུམ་འགྲིག་མ་ཐུབ་པར་བརྟེན། ཕྱི་ཟླ་9པའི་ཚེས་29ཉིན་གོང་ཞུས་བདམས་ཐོན་སྤྱི་འཐུས་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་སྩལ་གནང་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་10པའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་ཕྱག་ཡིག་སྩལ་གནང་མཛད་པ་དང་། ཕྱི་ཚེས་7ཉིན་བདམས་ཐོན་སྤྱི་འཐུས་རྣམ་པ་སླར་ཡང་འདུ་འཛོམས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ་རེད། ཨ་ནི་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ཕེབས་པ་བཞིན། ཨ་ནི་བཀའ་ཡིག་ནང་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་རེས་སྐབས་17པའི་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཨ་ནི་མགོན་པོ་གང་ཉིད་མཆོག་བློ་ཕམ་ཆེན་པོ་བྱུང་ཡོད་པ་བཀའ་གནང་འདུག་པ་མ་ཟད། ཨ་ནི་བཀའ་ཡིག་དེའི་ནང་ལ་ཡ་ད་སྐབས་17པའི་སྤྱི་འཐུས་ཀྱི་གྲོས་ཚོགས་འཚོགས་རྒྱུའི་ཐད་ལ་ཡ་མགོན་པོ་གང་ཉིད་མཆོག་གིས་ཨ་ནི་ཐབས་ལམ་གཉིས་བཏོན་འདུག། ཨ་ནི་ཐབས་ལམ་དང་པོ་དེ་ལ་ཡ་སྤྱི་འཐུས་རྣམ་པ་ཨ་ནི་བཅའ་ཁྲིམས་ཀྱི་གཞིར་བཟུང་ཨ་ནི་གྲོས་ཚོགས་འཚོགས་དགོས་པ་དང་། དེ་མ་བྱུང་ན་ཨ་ནི་འོས་བསྡུ་ལས་ཁང་ནས་ཨ་ནི་ཡང་ཐབས་ཤེས་གང་ཡོང་བཏང་ནས་འོས་བསྡུ་ལས་ཁང་གི་སྐུ་དབང་བརྒྱུད་ནས་ཨ་ནི་ཡང་བཅའ་ཁྲིམས་གཞིར་བཟུང་དཀའ་ངལ་སེལ་དགོས་པ་དེ་འདྲ་ཞིག་བཏོན་བཞག། ཨ་ནི་སྤྱི་འཐུས་ཚང་མས་ཨ་ནི་སྤྱི་མོས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་འཆར་དང་པོ་དེ་ལ་ཡ་ད་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་ཨ་ནི་སྒོ་ནས་ད་བར་བརྒལ་ཚོགས་གཙོའི་མདུན་ལ་ཡ་སྤྱི་འཐུས་ཚང་མས་ཀྱི་ཨ་ནི་དམ་འབུལ་ཞུ་ཡས་ཀྱི་དེ་འདྲས་ཀྱི་ཐག་གཅོད་གནང་འདུག། དེ་ཞུས་པ་ལྟར་དོན་ཚན་དང་པོའི་དགོངས་དོན་བསྐྱར་ཞིབ་བྱ་རྒྱུར་སྤྱི་མོས་བྱུང་བ་ཡིན། འབྲེལ་ཡོད་ཚོགས་དྲུང་ལས་ཁུངས་སུ་ལས་རིམ་ཆ་སྒྲིག་ཡོང་བའི་བཀོད་མངགས་ཞུས་ཡོད། གནད་དོན་འདི་ཉིད་ཐག་གཅོད་གཙང་མར་བྱུང་ཟིན་པར་བརྟེན། སླད་ཕྱིན་རྒྱ་ཆེའི་མི་མང་གི་ངོས་ནས་ཀྱང་དེ་ལུགས་ངོས་འཛིན་གྱིས་མ་འོངས་པར་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དགོས་པའི་གསར་འགོད་གསལ་བསྒྲགས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ལམ་སྟོན་གྱི་དོན་ཚན་གཉིས་པ་དེ་གོང་ཞུས་དོན་ཚན་དང་པོ་ལྟར་མ་བྱུང་ཚེ། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གང་མྱུར་ལོངས་ཆེད་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་གཞིར་བཟུང་བྱེད་སྒོ་གང་ཡོད་ལག་བསྟར་བྱ་རྒྱུ་བཅས་ཡིད་འཇགས་གྱིས་ཞེས་འཁོད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་ཡིག་དེའི་ནང་གནད་དོན་རེ་ཟུང་ལ་དོན་མེད་ཁྲི་སྲོང་གིས་སྐབས་17པའི་གྲོས་ཚོགས་ཁྲིམས་མཐུན་སྐོང་ཚོགས་མ་ཐུབ་པར་ངོས་རང་བློ་ཕམ་བྱུང་བ་མ་ཟད། བོད་སྤྱི་དང་ལྷག་པར་དུ་གཞིས་བཞུགས་བོད་མི་ལྷག་བསམ་ཅན་རྣམས་ལ་བློ་ཕམ་དང་ཡིད་ཆད་འབྱུང་གཞིར་འགྱུར་མེད་བྱ་ཐབས་བྲལ། ད་ཡོད་དཀའ་རྙོག་དེ་དག་སེལ་ཐབས་ཀྱང་བཅའ་ཁྲིམས་སུ་གསལ་ཡོད་པ་ལྟར། ཁྲིམས་ཀྱི་དབང་སྒྱུར་ངོས་ལེན་བྱས་ན་དཀའ་རྙོག་ཡོང་གཞི་མ་མཆིས། དེ་བཞིན་བཅའ་ཁྲིམས་ཀྱི་འབྲུ་དོན་ལག་བསྟར་དཀའ་རིགས་ཡོད་ཚེ་ཁྲིམས་ལུགས་གཞིར་བཟུང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཡོད་བཞིན་པ་དང་། འབྲུ་དོན་འགྲེལ་བརྗོད་བྱེད་སྟངས་ལ་ཐེ་ཚོམ་བྱུང་ན་ཁྲིམས་ལུགས་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ལམ་ནས་སེལ་དགོས་ཞེས་དང་། བཅའ་ཁྲིམས་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ནར་ཡོད་ཅེས་བཀའ་སློབ་ལམ་སྟོན་ཕེབས་འདུག། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ལམ་སྟོན་བཀའ་ཡིག་དེའི་ནང་ད་ལམ་གྱི་རྙོག་འཛིང་དེའི་སྐོར་ངོས་ལ་རེ་སྐུལ་བྱ་རྒྱུ་བཅའ་ཁྲིམས་དོན་ཚན་དང་པོའི་ཁྱབ་ཁོངས་སུ་ཡོད་མེད་ཐེ་ཚོམ་དང་། གལ་ཏེ་ངོས་ནས་ལམ་སྟོན་བྱེད་དབང་དུ་བཏང་རུང་བཅའ་ཁྲིམས་ལས་འགལ་བ་ཞིག་བྱེད་ཐབས་མེད་པ་དངོས་དོན་རེད། ངོས་ཀྱི་བསམ་ཚུལ་དེ་དག་བར་སྐབས་མང་ཚོགས་ཁྲོད་ལན་མང་བརྗོད་ཟིན་ཡོད་པས་མ་ཤེས་པ་མེད་ཅེས་བཀའ་ཕེབས་འདུག། དེ་དང་ཕྱོགས་མཚུངས་ནི་ད་རེས་ཀྱི་གནད་དོན་དེའི་ཐོག་ལ་ཡ་བདམས་ཐོན་སྤྱི་འཐུས་ཁག་ཅིག་གིས་ནི་རང་ཉིད་ཀྱི་བསམ་ཚུལ་དེ་ལྟར་འགྲེལ་བརྗོད་གནང་གི་འདུག། དེ་རིང་ཐག་གཅོད་དེ་ཡག་པོ་ཞིག་བྱུང་བསམ། ག་རེ་ཟེར་ན་རྩ་བའི་ང་ཚོ་བསམ་ཚུལ་མི་མཐུན་པ་མང་པོ་ཡོང་གི་ཡོད་རེད་བ། བསམ་ཚུལ་མི་མཐུན་པ་མང་པོ་ག་ཚད་ཡོང་པ་ཡིན་ནའི་ལས་ང་རང་ཚོ་ལ་སྐྱབས་བཅོལ་ས་སྐྱབས་མགོན་རིན་པོ་ཆེ་ཡོད་བསྡད་པ་དེ་ཡོངས་གྲགས་ཆགས་པ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དཀའ་ངལ་ག་རེ་ཕེབས་པ་ཡིན་ནའི་དེའི་སྒང་འགྲོ་གི་ཡིན་པའི་གནས་ཚུལ་དེ་ད་གྲོས་ཆོད་ཉན་ནས་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་རང་ང་ལ་ཕེབས་ཀྱི་ཡིན་ཟེར་ཚང་མས་ཡོངས་གྲགས་བཞག། དེ་དུས་ཙམ་པ་ཕེབས་པ་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་སྒང་ལ་མར་འགྲོ་བསྡད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྐབས་17པའི་གྲོས་ཚོགས་དེ་ད་མགྱོགས་པོ་ཚོགས་ཐུབ་ཡ། ཚོགས་གཙོ་ཚོགས་གཞོན་བསྐོ་ཐུབ་ཡ། བཀའ་བློན་རྣམ་པ་ཚོ་བསྐོ་ཐུབ་ཡ་གི་གཏམ་བཟང་ཆགས་ཡོང་གི། དེ་ཡིན་དུས་ཙམ་པ་མང་ཚོགས་ནང་ལོགས་ལ་ད་ཐུགས་ཁྲལ་ཁྱོན་ནས་གནང་དགོས་མ་རེད། གལ་ཆེ་ཤོས་དེ་ད་རིང་ང་ཚོ་རྩོད་རྙོག་ཅིག་བྱུང་ཡོད་པ། དེ་ཡང་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་དཀའ་ངལ་ཟེར་མཁན་མ་རེད། རང་བཙན་དང་དབུ་མ་སྐད་ཆ་ཟེར་མཁན་མ་རེད། ཁོ་བཅའ་ཁྲིམས་དོན་ཚན་47ལ་ཡ་འགྲེལ་བཤད་ཅིག་རྒྱབ་སྟངས་ཀྱི་ཐོག་ནས་དང་། ཨ་ནི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་དཀའ་ངལ་ཅིག་བྱུང་བ་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་ཁག་གཉིས་བཟོ་འདྲ་ཅིག་ཆགས། ཨ་ནི་སྤྱིར་བཏང་གི་དེ་འདྲའི་བྱུང་བའི་སྐབས་ལ་ཡ་སྤྱིར་བཏང་ང་ཚོ་ད་ཁྲིམས་ཁང་ལ་ཡ་འགྲོ་བྱས་ཨ་ནི་དཀའ་ངལ་སེལ་རོགས་བྱེད་ལབ་ད་དེ་འདྲའི་ལམ་ཁ་ཅིག་ཡོད་རེད་བ། ཨར་བི་ཊྲེ་ཤན་ལབ་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ད་ད་ལན་གནས་སྟངས་དེ་འདྲ་མེད་དུས་ཙམ་པ་ལ་ཨ་ནི་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་གཉིས་པ་གཞིར་བཟུང་ཨ་ནི་ང་ཚོ་སྐུ་མདུན་ལ་ཡ་ཞུ་ཡ་འདུག་ཆགས། དེ་དང་ཕྱོགས་མཚུངས་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཨ་ནི་སང་ཉིན་སྤྱི་ཟླ་10པའི་ཚེས་8རེས་གཟའ་པ་སངས་ཉིན་མོ་དེ་ལ་ཡ་སྤྱི་འཐུས་ཚང་མས་ཡིས་ཨ་ནི་བར་བརྒལ་ཚོགས་གཙོའི་མདུན་ལ་ཡ་དམ་འབུལ་ཞུ་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡོད། འདི་ལོ་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་ཆོས་ལུགས་སྲོལ་ཡིག་བསྐྱར་བཅོས་ཟེར་བ་ཞིག་གཏན་འབེབས་བྱས་ཡོད་ཅིང་། དེ་ཕྱི་ཟླ་10པའི་ཚེས་འགོ་ནས་མཚོ་སྔོན་ཞིང་ཆེན་ཁུལ་ལག་བསྟར་བྱེད་དགོས་ཀྱི་བཀོད་ཁྱབ་བཏང་ཟིན་ཡོད་པ་རེད། ཆོས་ལུགས་སྲོལ་ཡིག་བསྐྱར་བཅོས་བྱས་པ་དེའི་ནང་བོད་ཀྱི་དགོན་སྡེ་ཁག་གི་ཆོས་ལུགས་ཀྱི་ལས་དོན་གཉེར་རྒྱུར་རྒྱ་ནག་གི་དབང་འཛིན་པའི་བཀའ་འཁྲོལ་དགོས་པ་དང་། དགོན་པའི་ནང་གསར་ཞུགས་མ་བྱས་སྔོན་ས་གནས་འབྲེལ་ཡོད་ལས་ཁུངས་ནས་ཆོག་མཆན་དགོས་ལུགས་སོགས་འཁོད་པ་འདི་དག་ནི། རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ཀྱི་ནང་དོན་དང་འགལ་བ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་10ཚེས་1ནས་བཟུང་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་གྱི་ཆོས་ལུགས་ལས་དོན་སྲོལ་ཡིག་ཟེར་བ་བསྐྱར་བཅོས་དང་གསར་སྣོན་གྱིས་ལག་བསྟར་བྱེད་འགོ་ཚུགས་ཡོད་པའི་ནང་། ཆོས་ལུགས་ལས་རིགས་ཀྱིས་ཆོས་ལུགས་ཀྱི་བྱ་འགུལ་སྤེལ་སྐབས་སྲིད་གཞུང་ལ་ཡར་ཞུ་བྱ་དགོས་པ་ལས་གང་བྱུང་ཆོས་ལུགས་བྱེད་སྒོ་སྤེལ་མི་ཆོག་པ་དང་། དེ་བཞིན་དགོན་པ་ཁག་གིས་སློབ་མ་བསྡུ་ལེན་སྐབས་ཞིང་ཆེན་མི་དམངས་སྲིད་གཞུང་གི་ཆོས་ལུགས་ལས་དོན་སྡེ་ཁག་ལ་ཡར་ཞུ་དང་ཐོ་འགོད་སོགས་བྱ་དགོས་པའི་དོན་ཚན་ཁག་ཅིག་གསར་སྣོན་བྱས་ཡོད་པ་དང་འབྲེལ། བོད་གནས་ལྟ་ཞིབ་ཁང་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། ཡིན་ན་ཡང་ད་རྒྱ་ནག་གི་ད་སྲིད་ཇུས་ད་ག་ནང་བཞིན་གི་ཅིག་ཁྲིམས་ལུགས་གང་དང་གང་ཡིན་པ་ན་དེའི་རྒྱབ་ལྗོངས་དེ་མི་རིགས་རྩ་མེད་བཟོ་ཡ་ཡིན་དུས་སྒང་ལ། ཨ་ནི་ད་ཁོ་རང་ཚོ་གི་ད་ལྟ་གི་ལག་ལེན་གི་སྒང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ལྡོག་ཕྱོགས་ནས་ཨ་ནི་ལག་ལེན་བསྟར་ཡོང་དགོས་ཏེ། ཆོས་ལུགས་སྲོལ་ཡིག་ཟེར་བ་དེའི་ནང་དགོན་པ་ཁག་གིས་གང་འདོད་དུ་ནར་མ་སོན་པའི་བྱིས་པ་ཆོས་སྒོར་ཞུགས་པ་དང་ཆོས་ལུགས་བྱེད་སྒོར་ཞུགས་མི་ཆོག་པ། ཆོས་ལུགས་སློབ་མ་བསྡུ་སྐབས་ངེས་པར་དུ་སྔོན་ལ་སློབ་གསོ་སྦྱོང་བརྡར་སྤྲོད་དགོས་སྐོར་སོགས་བཀོད་ཡོད་ཅིང་། ཝཱ་ཎ་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་ལྷག་པ་ཚེ་རིང་ལགས་ནས། ག་ཟེར་ན་དམིགས་ཡུལ་མཐའ་མ་དེ་བཀག་ཡ་རེད་བ། མི་རིགས་མེད་པ་བཟོ་ཡ་རེད་བ། རིག་གཞུང་མེད་པ་བཟོ་ཡ་རེད་བ། འོ་འདི་ཡིན་དུས་མདོ་དོན་སྙིང་པོ་ད་ད་ལྟ་གྲྭ་པ་ཨ་ནི་འཛུལ་མཁན་ལ་ཡ་སྟངས་འཛིན་བྱེད་ཡ་དེ་ཨ་ནི་ང་རང་ཚོའི་བོད་ཀྱི་ཁ་དཔེ་ལ་ལྟག་ཆུ་ཆད་པའི་རྫིང་བུ་ཟེར་ཡ་ཅིག་ཡོད་རེད་བ། ད་འདི་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། གཞན་ཡང་རྒྱ་ནག་གཞུང་གིས་ཉེ་བའི་ཉིན་ཤས་སྔོན་མཚོ་སྔོན་ཞིང་ཆེན་དུ་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་ཁྲིད་རྒྱུའི་ཚོགས་འདུ་ཟེར་བ་ཞིག་འཚོགས་ཏེ། རྒྱ་ནག་གཅིག་གྱུར་ཡོང་ཆེད་ནང་བསྟན་ཆོས་ལུགས་སློབ་ཁྲིད་ཆ་ཚང་རྒྱ་ཡིག་ནང་བསྒྱུར་དགོས་པ་སོགས་བྱས་ཡོད་པ་དང་། བཞུགས་སྒར་མཚན་ཉིད་གྲྭ་ཚང་དུ་སློབ་གཉེར་གནང་བཞིན་པའི་ཨ་རི་ནས་ཡིན་པ་ངག་དབང་བློ་གྲོས་ལགས་ནས། ནང་ཆོས་དེ་བོད་ཡིག་སྒང་ནས་སྦྱང་བ་ཡིན་ན་ཆ་ཚང་བ་དང་སྤུས་དག་པོ་ཞིག་ཤེས་ཐུབ་པས། ང་ཚོས་ཆེད་དུ་ནང་ཆོས་བོད་ཡིག་བརྒྱུད་ནས་སྦྱང་བཞིན་ཡོད་ལ། རྒྱ་ཡིག་དང་སྐད་ཡིག་གཞན་པའི་ཐོག་ནས་ནང་ཆོས་སྤུས་དག་པོ་ཞིག་སྦྱང་ཐུབ་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། སྐད་ཡིག་གཞན་པ་དེ་དེ་དཀའ་ལས་ཁག་པོ་འདུག། དེ་ཡང་དེ་གོ་བ་དེ་ཚིག་དེ་ད་རང་དེ་ག་རེ་ཟེར་དོན་དག་བ་ཡང་མེད་ན་དབྱིན་ཇིའི་སྐད་ཐོག་ནས་ཡང་ཧྥ་རན་སི་སྐད་ཐོག་ནས་ག་རེ་ག་རེ་སྐད་ཐ་ཐ་དེ་དོན་དག་དེ་ཐ་ཐ་ལེན་གྱི་མི་འདུག་བ། རྒྱ་མི་སྐད་ཨ་ནི་རྒྱ་ཡིག་གི་ས་མ་དེ་བཟོ་བ་ཡིན་ན་དེ་ནི་རང་གི་ངོ་བོ་དང་ཁ་བྲལ་ཆགས་ཡོད་རེད་བ། དེ་དངོས་གནས་དེ་ཡང་དག་པ་མ་རེད། དེ་བདེ་གི་མི་འདུག། ཐེངས་འདིར་རྒྱ་ནག་གཞུང་གིས་བསྐྱར་བཅོས་གསར་སྣོན་བྱས་པའི་མཚོ་སྔོན་ཞིང་ཆེན་ཆོས་ལུགས་སྲོལ་ཡིག་ཟེར་བ་དེ། འདི་ལོའི་ཕྱི་ཟླ་7ཚེས་28ཉིན་མཚོ་སྔོན་ཞིང་ཆེན་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་རྒྱུན་ལས་ལྷན་ཁང་གི་གྲོས་ཚོགས་ཐེངས་26པའི་ཐོག་ཆོག་མཆན་སྤྲད་པ་ལྟར། ཕྱི་ཟླ་10ཚེས་1ནས་བཟུང་དངོས་སུ་ལག་བསྟར་བྱེད་འགོ་ཚུགས་ཡོད་པ་དང་། དེ་སྔ་ཕྱི་ལོ་2009ལོའི་ཆོས་ལུགས་སྲོལ་ཡིག་ཟེར་བར་ལེའུ་བརྒྱད་དང་ནང་གསེས་དོན་ཚན་54ཙམ་ལས་མེད་ན་ཡང་། ཐེངས་འདིར་གཏན་འབེབས་བྱས་པའི་ཆོས་ལུགས་སྲོལ་ཡིག་ཟེར་བ་དེའི་ནང་ལེའུ་དགུ་དང་ནང་གསེས་དོན་ཚན་71ཡོད་པ་ལས། ཆོས་ལུགས་བྱེད་སྒོ་གང་བྱུང་སྤེལ་མི་ཆོག་པ་དང་། བྱིས་པ་ཆོས་སྒོར་ཞུགས་མི་ཆོག་པ། གཞན་ཡང་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བར་ཕྱོགས་ཡོངས་ནས་འབད་བརྩོན་དགོས་པ་སོགས་དོན་ཚན་ཁག་ཅིག་ཁ་སྣོན་བྱས་ཡོད་པ་རེད། ཕྱི་ལོ་1970ཐམ་པ་ཟླ་བ་10པའི་ཚེས་7ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་ཐོག་མར་དབུ་བརྙེས་ཤིང་། སྔ་ལོ་སྒྲིག་འཛུགས་དེ་དབུ་བརྙེས་ནས་ལོ་50འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྩིས་གནང་ཡོད་ན་ཡང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དབང་གིས་གནང་ཐབས་མ་བྱུང་བར་བརྟེན། དེ་རིང་ཕྱི་ཚེས་7ཉིན་གཞོན་ནུ་དབུ་བརྙེས་པའི་མཛད་སྒོ་ཞིག་ཚོགས་པ་དེའི་ཐོག་གཞོན་ནུ་ལྷན་ཚོགས་ཀྱི་རྩ་བའི་དམ་བཅའ་ཁག་མུ་མཐུད་རྒྱུན་འཁྱོངས་གནང་རྒྱུའི་ཆོད་སེམས་བརྟན་པོར་གནས་ཡོད་པ་བརྗོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་ཧྲིལ་བོ་50འཁོར་བ་གི་དགའ་སྟོན་རྟེན་འབྲེལ་གྱི་ཉི་མ་དེ་དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཨིམ་ཕི་རིལ་གསོལ་མགྲོན་ཁང་དུ་སྤྱི་ཟླ་10པ་གི་ཚེས་པ་7གི་ཉི་མ་གནང་སོང་ལ། གཞི་རྩའི་ཆ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་མ་50པ་དེ་དེ་རིང་འདི་ག་ལ་གནང་གི་ཡོད་པར་བརྟེན། དེ་དང་སྟབས་བསྟུན་ནས་ལོ་ངོ་ཧྲིལ་བོ་50འཁོར་བ་གི་དགའ་སྟོན་ཡང་གནང་གི་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ནི་བཙན་བྱོལ་ནང་གཞུང་འབྲེལ་མིན་པ་གི་སྒྲིག་འཛུགས་ཆེ་ཤོས་དང་རྙིང་ཤོས་ཟིག་ཡིན་པས། སླད་ཕྱིན་བོད་དོན་བདེན་མཐའ་མ་གསལ་གི་བར་དུ། སྒྲིག་འཛུགས་འདི་ནུས་པ་དང་ལྡན་པ་གི་ཐོག་ནས་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག། སྒྲིག་འཛུགས་འདི་ནུས་པ་དང་ལྡན་པའི་གི་ཐོག་ནས་ཀྱི་དགྲ་བོ་ཁ་གཏད་བཅག་བྱས་ནས་ལས་འགུལ་སྤེལ་དགོས་ཀྱི་གནས་སྟངས་ཆགས་བསྡད་དུས་ཙམ་པ་ལ། འདིའི་གི་ནང་ལོགས་ལ་གང་ཅི་མང་ཚོགས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར། ད་ལྟའི་བར་དུ་སྒྲིག་འཛུགས་འདི་ལ་ཅིག་ཕྱག་ལས་གནང་མཁན་གྱི་དབུས་རྒྱུན་རེད། ས་རྒྱུན་རེད། ཚོགས་མི་རེད། ཚང་མ་ལོ་ལ་ད་རིང་ང་ཚོ་དེ་50་དུས་དྲན་གྱི་འདི་འདྲས་ཅིག་མཛད་སྒོ་སྲུང་བརྩི་བྱེད་ཐུབ་པའི་ཁོ་རང་ལ་གཟི་བརྗིད་དང་སྤོབས་པ་སྐྱེ་དགོས་ཆགས་བསྡད་ཡོད་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ལོ་ངོ་50་འཁོར་བ་གི་དགའ་སྟོན་དུ་དབུས་རྒྱུན་ཟུར་པ་རྣམ་པ་གདན་འདྲེན་དང་། གཞོན་ནུ་ལྷན་ཚོགས་གསར་འཛུགས་དང་ཚོགས་གཙོ་ཐོག་མ་བཀྲས་མཐོང་བསྟན་འཛིན་དགེ་བཤེས་ལགས་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ཡོད་ཅིང་། བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བཤེས་ལགས་ནས། བོད་མི་ཚོ་ནང་ཁུལ་འཆམ་མཐུན་གནང་དགོས་པ་དང་། སྒྲིག་འཛུགས་གཏོར་བཤིག་དང་བོད་མི་ནང་ཁུལ་དཀྲུག་ཤིང་བཅས་བྱེད་བཞིན་པ་ཡིན་པས། དེ་ལ་བོད་མི་རང་ངོས་ནས་མཐུན་རྐྱེན་སྒྲུབ་མི་རུང་བ་དང་། ད་ལྟ་ང་རང་ཚོའི་གཞོན་ནུ་ལྷན་ཚོགས་ལ་ཡང་ང་ཡིད་ཆེས་བརྟན་པོ་ཡོད། ད་འདི་ངས་ཡང་ང་རང་སྔོན་མ་གཞོན་ནུ་ལྷན་ཚོགས་བཙུགས་མཁན་གྱི་གྲས་ཡིན་ཙང་འདི་ཞུས་པ་མིན་ད། རྒྱུ་མཚན་ཡོད། དང་པོ་དེ་ང་ཚོ་ད་སྲིད་དོན་གྱི་སྒྲིག་འཛུགས། བོད་པའི་ནང་དངོས་གནས་བོད་ཕྱི་ནང་ནང་ལབ་ཐུབ་ཀྱི་རེད། ག་རེ་ཟེར་ན་བོད་ནང་ལ་ཡ་རང་དབང་ཁོ་རང་ཡོད་མ་རེད་པ། བོད་ཀྱི་སྲིད་དོན་གྱི་སྒྲིག་འཛུགས་ད་ཆེ་ཤོས་དེ་རེད། དཔེ་གལ་ཆེན་པོ་རེད། ནུས་པ་དང་ལྡན་པ་ཡོད་རེད། མཛད་སྒོ་དེར་རྒྱ་གར་དབུས་གྲོས་ཚོགས་འཐུས་མི་ཀིར་ཤན་ཀ་པུར་མཆོག་དང་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་སོགས་ཕེབས་ཏེ། གཞོན་ལྷན་གྱི་ལོ་རྒྱུས་གསར་རྩོམ་དེབ་དབུ་འབྱེད་དང་བྱ་དགའ་གཟེངས་བསྟོད་བཅས་གནང་ཡོད་ཅིང་། ད་ལན་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་50་བ་གི་ཐོག་ལྷན་ཚོགས་ཐེངས་49་བ་གི་གྲོས་ཆོད་ཁག་མཇུག་སྐྱོང་དང་། གོང་ས་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་དང་བཀའ་དྲིན་རྗེས་དྲན་ལ་བཀའ་བསྡུར་གནང་རྒྱུ། ཚོགས་པའི་དམིགས་ཡུལ་དང་འབྲེལ་བ་གི་ཆབ་སྲིད་ལས་དོན་སྤེལ་ཕྱོགས་ཇུས་འགོད་སོགས་གྲོས་བསྡུར་གནང་རྒྱུ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་ཧྲིལ་བོ་50་འཁོར་བ་གི་དགའ་སྟོན་རྟེན་འབྲེལ་གྱི་ཉི་མ་དེ་ཉི་མ་ལྔ་ལ་གནང་གི་ཡོད་པ་དང་། དགའ་སྟོན་རྟེན་འབྲེལ་འདི་གི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ས་གནས་ཁག་34་ནས་ཕེབས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་ཇེག་སཱ་ལི་ཝན་དང་རྒྱ་ནག་གི་ཕྱི་སྲིད་སློབ་སྟོན་པ་ཡང་ཅེ་ཅེ་སུད་སི་གྲོང་ཁྱེར་ཛུ་རིག་ནང་ཕྱི་ཟླ་10་པའི་ཚེས་6་ཉིན་མཇལ་འཕྲད་བཀའ་མོལ་གནང་སྐབས། ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིས་ཨ་མི་རི་ཀས་མི་གསོད་ལག་དམར་བ་མཉམ་དུ་ལག་འབྲེལ་མ་བྱོས་ཞེས་དབྱིན་ཡིག་གི་འབོད་ཚིག་འཕྲེད་དར་ཞིག་ཛུ་རིག་གྲོང་ཁྱེར་དབུས་ཀྱི་མགྲོན་ཁང་གི་སྟེང་འཕྱར་ཏེ་རྒྱ་ནག་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག། ཤེས་ཚེ་ཚང་བཀྲ་ཤིས་ལགས་ནི་ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ཞིང་། ཁོང་གིས། We fear that this meeting today between the two diplomats is only motivated by economic ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་གྲོས་མོལ་གནང་སྐབས་དཔལ་འབྱོར་དང་ཆབ་སྲིད་ཀྱི་ཁེ་ཕན་གཅིག་པུར་དམིགས་ནས་གྲོས་བསྡུར་བྱེད་བཞིན་པར་ང་ཚོར་སེམས་འཚབ་ཡོད། ང་ཚོས་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་གནང་སྐབས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གནད་དོན་གཙོ་བཟུང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་དང་། ཁོང་གིས་ད་དུང་གྲོས་མོལ་འདི་ནུས་པ་ལྡན་པ་དང་དོན་སྙིང་ལྡན་པ་ཞིག་ཡོང་སླད། རྒྱ་ནག་གཞུང་གིས་བོད་དང་ཝུ་གུར། ཧོང་ཀོང་ལས་འགུལ་བ་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་འདུན་པ་ཡོད་པ་དང་། དེ་ལྟར་བྱེད་རྒྱུར་ཁས་ལེན་ཡོང་ཐུབ་པ་བཟོ་རྒྱུ་དེ་ཡིན་པ་གསུངས་འདུག། ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཇེག་སཱ་ལི་ཝན་དང་རྒྱ་ནག་གི་ཕྱི་སྲིད་སློབ་སྟོན་པ་ཡང་ཅེ་ཅེ་རྣམ་གཉིས་ཀྱི་གྲོས་མོལ་གྲུབ་རྗེས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བཀའ་མོལ་ཇི་བྱུང་སྙིང་བསྡུས་ཤིག་གསལ་བསྒྲགས་གནང་བ་དེའི་ནང་། ཨ་རིའི་རྒྱལ་སྲུང་སློབ་སྟོན་པས་རྒྱ་ནག་གི་ཕྱི་སྲིད་སློབ་སྟོན་པ་ལ་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འགྲན་བསྡུར་གྱི་གནས་བབ་འདིའི་འོག་ཕྱོགས་གཉིས་ཀས་ཚོད་འཛིན་ངེས་གཏན་དགོས་པ་དང་། ཕྱོགས་གཉིས་དབར་ཉེན་ཁ་འབྱུང་སྲིད་པའི་གནད་དོན་ཐད་མཉམ་འབྲེལ་གྱི་ལས་དོན་སྤེལ་དགོས་པ་སོགས་ནན་བརྗོད་གནང་འདུག་པར་མ་ཟད། རྒྱལ་སྲུང་སློབ་སྟོན་པ་སཱ་ལི་ཝན་ལགས་ཀྱིས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཝུ་གུར། ཧོང་ཀོང་། ལྷོ་རྒྱ་ནག་རྒྱ་མཚོ། ཐེ་ཝན་བཅས་ཀྱི་ཐོག་སྤེལ་བཞིན་པའི་བྱ་སྤྱོད་ལ་ཨ་མི་རི་ཀའི་ངོས་ནས་ཐུགས་འཚབ་ཡོད་པ་གསལ་སྟོན་གནང་འདུག། ལྷག་པར་དུ་སྐུ་ཞབས་སཱ་ལི་ཝན་ལགས་ཀྱིས་ཨ་རིའི་ངོས་ནས་ཨ་རིའི་རྒྱལ་ཁབ་ཀྱི་ནུས་པ་གོང་མཐོར་གཏོང་རྒྱུར་མཐུན་ཕྱོགས་ཡུལ་གྲུ་ཚོ་དང་འབྲེལ་ལམ་ཉེ་པོའི་ཐོག་ནས་ལས་དོན་སྤེལ་བ་དང་ཆབས་ཅིག། རྒྱ་ནག་དང་འགན་སྲུང་ལྡན་པའི་འབྲེལ་བསྡུར་རྒྱུན་འཁྱོངས་བྱ་རྒྱུར་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་དང་ཡང་མུ་མཐུད་མཉམ་ལས་སྤེལ་རྒྱུ་ཡིན་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གི་གནོན་ཤུགས་ལ་མ་ལྟོས་པར་བོད་མིའི་སྒྲིག་འཛུགས་དང་ཐེ་ཝན་གཞུང་གཉིས་བར་གྱི་འབྲེལ་ལམ་ཐག་ཉེ་རུ་འགྲོ་བཞིན་ཡོད་ཅིང་། ཕྱི་ཟླ་10་པའི་ཚེས་4་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་བཅའ་སྡོད་ཐེ་ཝན་སྐུ་ཚབ་དོན་གཅོད་བུ་ཤྭན་གར་ལྷན་དང་མཇལ་འཕྲད་ཀྱིས། ཕྱོགས་གཉིས་ཀས་གལ་འགངས་ཆེན་པོར་ངོས་འཛིན་གནང་བཞིན་པའི་གནད་དོན་ཁག་ཅིག་གི་ཐོག་གྲོས་མོལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཐའེ་ཝན་ནི་རྒྱ་རིགས་ཀྱི་སྤྱི་ཚོགས་ཤིག་ཡིན་པ་མ་ཟད། རྒྱ་ཡིག་ཐོག་རང་དབང་གིས་བོད་དོན་དྲིལ་བསྒྲགས་བྱེད་སའི་རྒྱལ་ཁབ་གཙོ་བོ་ཞིག་ཡིན་ཞིང་། སྤྱི་ཟླ་10་པའི་ཚེས་4་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ལྡི་ལིར་བཅའ་སྡོད་ཐའེ་ཝན་སྐུ་ཚབ་དོན་གཅོད་སྐུ་ཞབས་བའོ་ཧྲན་གིར་ལགས་དང་མཇལ་འཕྲད་གནང་ཞིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐའེ་ཝན་གཞུང་ཚབ་ཆེན་མོ་ལྷན་དུ་དོ་ཁུར་ཆེ་བའི་བརྗོད་གཞི་ཁག་ཅིག་གི་ཐོག་ཆུ་ཚོད་1་ཙམ་གྱི་རིང་བཀའ་མོལ་ལྷུག་པོ་གནང་ཡོད་པ་ཁོང་གི་ངོ་དེབ་ཐོག་སྤེལ་འདུག་ཅིང་། ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་ལ་འགྱུར་བ་ཕྱིན་པའི་དབང་གིས་ཐའེ་ཝན་གྱིས་རྒྱ་ནག་ཐོག་འཛིན་པའི་ལངས་ཕྱོགས་ལ་འགྱུར་བ་འགྲོ་བཞིན་ཡོད་པ་གསལ་པོ་རེད་ལ། ཐའེ་ཝན་མང་ཚོགས་ཁྲོད་རྒྱ་ནག་གཞུང་ལ་བསྟུན་མཁས་ཁོ་ན་བྱས་ནས་བསྡད་ན་འགྲིག་གི་མེད་པ་དགོངས་མཁན་མང་རུ་འགྲོ་བཞིན་ཡོད་པའི་ཁར། ད་ཆ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར་བོད་མིའི་སྒྲིག་འཛུགས་དང་ཐའེ་ཝན་གཞུང་གཉིས་དབར་གྱི་འབྲེལ་ལམ་དེ་ཐག་ཉེ་རུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། འོན་ཀྱང་ཁོ་དོན་དག་མིང་བཏགས་པ་ཙམ་གྱིས་མ་གཏོགས་དོན་དངོས་པོ་ཐོག་ལ་གཞུང་ཚབ་རེད། ཁོ་ཚོ་ཐའེ་ཝན་ལ་འགྲོ་དགོས་ན་བི་ཟ་དང་འདི་ཚོ་ཁོ་ཚོ་ས་ནས་ཞུ་གི་རེད། ཁོ་གཞུང་ཚབ་ལས་ཀ་ཆ་ཚང་བྱེད་བསྡད་ཡོད་རེད། གནས་སྟངས་གནས་བབ་ཆ་ཚང་ཡོད་རེད། མིང་འདི་མ་གཏོགས་དེ་མིན་དེ་བཞིན་ཁོ་གཞུང་ཚབ་ཟེར་ཡ་དེ་ཅི་ནོར་ཡོད་མ་རེད། ད་ག་རང་རེད། དེ་བཞིན་འབྲེལ་བ་ད་མངོན་གསལ་དོད་རུ་ཆགས་ཡ་དང་ད་རྒྱ་མི་ལ་ཞེ་དྲག་འཛེམ་ཟོན་མ་དགོས་པ་དེ་འདྲ་གི་གནས་སྟངས་ཤིག་ཆགས་ནས་བོད་དང་ཐའེ་ཝན་གྱི་འབྲེལ་བ་དེ་གོམ་པ་གསར་བ་རྒྱག་ཡ་དང་ལམ་ཁ་གསར་བ་ཅིག་སླེབས་ཐུབ་ཡ་གི་དེ་འདྲ་གི་ལམ་ཁ་ཅིག་སླེབས་བསྡད་པ་ཅིག་མཐོང་བསྡད་འདུག། ཡང་ཁ་སྔོན་སྤྱི་ཟླ་5་པའི་ནང་ཐའེ་ཝན་ཕྱི་སྲིད་བློན་ཆེན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་ལ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། འབྱུང་འགྱུར་མཉམ་ལས་བྱ་འདོད་ཀྱི་འདུན་པ་བརྟན་པོ་ཡོད་པ་གསུངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཐའེ་ཝན་དང་བོད་མིའི་སྒྲིག་འཛུགས་གཉིས་ཀྱི་དབར་དེ་སྔ་ནས་གཞུང་འབྲེལ་གྱི་འབྲེལ་བ་བྱུང་བ་བཞིན། འབྱུང་འགྱུར་ཐའེ་ཝན་མཉམ་དུ་བོད་མིའི་སྒྲིག་འཛུགས་ནས་ནུས་པ་མཉམ་སྤུངས་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟའི་ཆ་ལ་ཡིན་པ་ནི་གི་ཐེ་ཝན་ནང་ལ་རུ་བ་སློབ་ཕྲུག་ལ་སོགས་པའི་གི་བོད་པའི་སློབ་ཕྲུག་ལ་སོགས་པའི་སློབ་སྦྱོང་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཡིན་རེད། བོད་པའི་གི་ཆོས་དང་རིག་གཞུང་དང་ཐོག་བའི་དར་ཁྱབ་བྱེད་སྟངས་དང་འབྲེལ་བའི་ཐོག་ནས་གང་ཅིའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡས་ཀྱི་ད་གུ་ཤངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་མཉམ་སྤུངས་བྱེད་ཡས་ཀྱི་ཐབས་ལམ་ག་རེ་འདུག་ག་རེ་འདུག་འདི་དེ་ཡང་ཞིབ་ཕྲའི་གི་རབ་དང་རིམ་པའི་བཀའ་མོལ་ཅིག་ཡོང་གི་རེད་བསམ་གྱི་ཡོད། ཡང་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། Now we are seeing that there's a lot more talk about Tibet in Taiwan than ever before. ཐའེ་ཝན་དང་བོད་མིའི་སྒྲིག་འཛུགས་གཉིས་བར་གདུང་སེམས་མཉམ་སྐྱེད་ཞུ་ཕྱོགས་ལ་བལྟས་པ་ཡིན་ན། ཉེ་བའི་ཆར་ཐའེ་ཝན་ནང་བོད་དོན་དྲིལ་བསྒྲགས་དང་ལས་འགུལ་རིགས་སྤེལ་མཁན་མང་དུ་ཕྱིན་ཡོད་པ་དང་། རྒྱུན་དུ་རྒྱ་ནག་གཞུང་གིས་ཐའེ་ཝན་དང་བོད་མི་གཉིས་ཀར་དྲག་གནོན་བྱེད་མུས་ཡིན་པས། ད་རེས་ཐའེ་ཝན་གྱི་གཞུང་ཚབ་ཆེན་མོ་དང་སྲིད་སྐྱོང་གཉིས་བར་མཇལ་འཕྲད་གནང་བ་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1997་ལོར་ཐའེ་ཝན་གྱི་སྲིད་འཛིན་ལི་ཏན་ཧུའེ་ཡི་མགྲོན་འབོད་ལྟར་ཐའེ་ཝན་དུ་ཆིབས་བསྒྱུར་གནང་བ་ནས་བཟུང་རིམ་པས་བཙན་བྱོལ་བོད་གཞུང་དང་ཐའེ་ཝན་གཉིས་བར་ཐོག་མའི་འབྲེལ་བ་བྱུང་ཡོད་པ་དང་། དུས་དེ་ནས་བཟུང་ཐའེ་ཝན་དང་བོད་མི་མང་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་བྱུང་ཡོད་པ་དང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཆེས་ཐོག་མར་ཆིབས་བསྒྱུར་གནང་བའི་སྐབས་ཀྱི་གནས་སྟངས་སྐོར་ངོ་སྤྲོད་གནང་གསལ་ལ། 1997་ལོ་ཐའེ་ཝན་གྱི་སྲིད་འཛིན་ལི་ཏེང་ཧུའེ་གིས་གདན་འདྲེན་ཞུས་ནས་སྐུ་མདུན་ཆིབས་བསྒྱུར་གནང་བ་རེད། ད་ལྟའི་ཆིབས་བསྒྱུར་གནང་དུས་སྤྱིར་བཏང་ང་ཚོ་དངོས་གནས་སྐུ་མདུན་ཆིབས་བསྒྱུར་གནང་རྡ་རམ་ས་ལ་ང་ཚོ་བོད་པའི་སྤྱི་ཚོགས་སེ་འབྲས་དགོན་གསུམ་དེ་ཚོ་ནང་ལ་རིམ་གྲོ་ཞུ་བྱས་པ་རེད། ད་སྐུ་མདུན་ཐའེ་ཝན་གནང་རེད་ཉེན་ཁ་ཡོད་རེད་ཟེར་བ། འོན་ཀྱང་སྐུ་མདུན་ཕར་འགྲོ་དུས་ཆིབས་བསུ་བྱེད་ཡ་དང་སྣེ་ལེན་བྱེད་ཡ་དེ་ཚོ་དེ་རྦད་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ལ་ཡོད་པ་དང་བླ་མ་ཅིག་དགོས་པ་དགོས་འདུག་དེ་ཚོ་ཧ་ལས་པ་གྲ་རྒྱས་པོ་བྱས། དེ་ཚོ་བྱས་ནས་དེ་ནི་ཐའེ་ཝན་དང་བོད་མི་མང་བར་ལ་འབྲེལ་བ་དེ་མ་འདྲ་བ་ཞིག་ཆགས་པ་རེད། ཅེས་བོད་མིས་མཐོང་དུས་ཨ་ལས་ཐའེ་ཝན་དེ་འདྲའི་ལུང་པ་གཅིག་གིས་ང་ཚོ་བོད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་དེ་འདྲའི་གུས་ཞབས་བྱེད་ཀྱི་ཡོད་པ་མཐོང་དུས་དུས་དངོས་སུ་ནི་ཐའེ་ཝན་ཟེར་བོད་སོག་ལས་ཁུངས་འདྲ་བོ་འདྲ་ཅིག་མཐོང་གི་ཡོད་རེད། དེ་ནས་བཟུང་ནས་ཐའེ་ཝན་ད་ནང་པ་རྒྱལ་ཁབ་རེད་ཟེར་བ། ང་ཚོ་དང་འདྲ་བོ་འདྲ་བོ་སྙིང་ཉེ་བོ་ཞིག་ཆགས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་ཐའེ་ཝན་ཚུད་པའི་བོད་དང་ཡུ་གུར། ཧོང་ཀོང་སོགས་ལ་ཇི་ཙམ་གྱིས་དྲག་གནོན་བྱས་པ་དེ་ནི་ལམ་ལྷོང་ཡོང་རྒྱུ་ཁག་པོ་ཆགས་ཡོད་པ་མ་ཟད། དེ་ཡིས་རྒྱ་ནག་གཞུང་གི་ཕུགས་ལ་དོ་ཕོག་ཡོང་ངེས་ཡིན་པ་འགྲེལ་བརྗོད་གནང་སོང་། ཐེ་ཝན་ལ་ཞི་བ་དེ་གིས་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཆ་ཚང་གིས་ལྟ་བསྡད་ཡོད་རེད། རེད་བ། རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བས། དེ་སྔོན་མ་དང་མ་འདྲ་བའི་ད་ལྟའི་དུས་ཚོད་དེ་རེད་བ། ད་རྦད་ཁོ་ར་གནས་ཚུལ་འཁྱུག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་ཙམ་པ་ལ་འདི་གི་ཐོག་ནས་རྒྱ་ནག་ཡར་རྒྱས་འགྲོ་ཡ་དང་རྒྱ་ནག་གི་བརྩི་མཐོང་དེ་རེད་བ། རྒྱལ་སྤྱིའི་ནང་ལོགས་ལ་བརྩི་མཐོང་བྱས་བྱུང་རེད་བ། འདི་ལ་དོ་ཕོག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གི། དེ་ཡོད་ཙམ་པ་རྒྱ་ནག་གཞུང་ཡིན་པ་ཡིན་ན་གི་ཐེ་ཝན་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་འདིའི་ཐོག་ནས་གུ་ཡངས་ཐོག་ནས་སྲིད་བྱུས་ཤིག་བསྟེན་དགོས་དཔེ་གལ་ཆེན་པོ་རེད་བསམ་གི། གཞི་རྩའི་ཆ་ནས་ཐའེ་ཝན་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཁག་གསུམ་ཡོད་པ་ལས་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པ་དང་བོད་དོན་སློབ་ཕྲུག་ཚོགས་པ། བོད་རྒྱ་ཚོགས་པ་བཅས་ཡིན་པ་དང་། བོད་མིའི་སྒྲིག་འཛུགས་ནས་ཇི་ཙམ་གྱིས་ཐའེ་ཝན་ལྷན་དུ་འབྲེལ་བ་ཉེ་རུ་བཏང་བ་ཡིན་ན། དེའི་བརྒྱུད་ནས་རྒྱལ་ཁབ་གཞན་མང་པོ་ཞིག་ལ་བོད་མིའི་སྒྲིག་འཛུགས་ངོས་ནས་འབྲེལ་བ་བྱ་ཐུབ་རྒྱུ་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཕྱི་ཟླ་10པའི་ཚེས་1ནས་བཟུང་ཐེ་ཝན་མཚོ་གླིང་གི་ས་ཐིག་ནང་རྒྱ་ནག་གི་མཁའ་དམག་གནམ་གྲུ་150ཙམ་འཕུར་སྐྱོད་བྱས་ཏེ། རྒྱ་ནག་གིས་ཐེ་ཝན་ཐོག་དྲག་པོའི་སྟོབས་ཤུགས་རྔམ་སྟོན་གྱི་གནས་ཚུལ་བྱུང་རྗེས། ཐེ་ཝན་བདེ་སྲུང་བློན་ཆེན་ཆིན་ཧྭ་ཀྲང་གིས་རྒྱ་ནག་གི་ངོས་ནས་ཕྱི་ལོ་2025ཚུན་ཆད་ཐེ་ཝན་དྲག་པོའི་ཐོག་ནས་དབང་སྒྱུར་བྱས་ཟིན་པ་གསུངས་པ་དང་། ཁོང་གིས་འོན་ཀྱང་རྒྱ་ནག་གི་ངོས་ནས་དེ་ལྟར་བསྒྲུབ་རྒྱུར་རིན་གོང་མཐོ་པོ་ཞིག་སྤྲོད་དགོས་པ་ཆགས་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་འདུག་ཐེ་ཝན་མཚོ་གླིང་ཐོག་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ངོམ་སྟོན་བྱེད་ཤུགས་ཆེ་རུ་བཏང་པ་དང་བསྟུན། གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཐེ་ཝན་མཚོ་གླིང་གི་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་དང་ལངས་ཕྱོགས་ལ་ཨ་མི་རི་ཀའི་ངོས་ནས་མུ་མཐུད་རྒྱབ་སྐྱོར་ཡོད་པ་གསུང་དགོས་པ་ཆགས་ཡོད་པ་རེད། ཨ་རིའི་རྒྱལ་སྲུང་སློབ་སྟོན་པ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཟའ་ལྷག་པའི་ཉིན་སུའུ་ཙི་ལན་དུ་མཇལ་འཕྲད་སྐབས། རྒྱ་ནག་གི་ངོས་ནས་འགྲན་བསྡུར་གྱི་རྣམ་པར་ཚོད་འཛིན་དགོས་པ་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལངས་ཕྱོགས་བཟུང་བཞིན་ཡོད་པ་ལྟར། ཐེ་ཝན་དང་ཚོང་འབྲེལ་དང་དཔལ་འབྱོར། རིག་གཞུང་། དེ་བཞིན་དམག་དོན་སོགས་དང་འབྲེལ་བ་གནང་བཞིན་ཡོད་པ་ལས། ཐེ་ཝན་རང་བཙན་རྒྱལ་ཁབ་ཀྱི་སྲིད་གཞུང་ཞིག་ལ་ངོས་འཛིན་གནང་གི་མེད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་གཞུང་རིམ་པས་མང་གཙོ་ཚད་མཐོ་ཡོད་པའི་ཐེ་ཝན་སྲུང་སྐྱོབ་ཀྱི་གནད་དོན་གལ་འགངས་ཆེན་པོར་ངོས་འཛིན་གནང་བཞིན་ཡོད་པ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ཐེ་ཝན་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་ཡོད་པ་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེཌ་པ་རའི་སི་མཆོག་གི་མཚན་ཐོག་ནས་གསལ་བསྒྲགས་ཤིག་སྤེལ་བ་ན། རྒྱ་ནག་གིས་ཐེ་ཝན་ཐོག་དམག་དོན་དང་ཕྱི་འབྲེལ། ཚོང་དོན། དཔལ་འབྱོར་སོགས་ཀྱི་གནོན་ཤུགས་སྤྲོད་བཞིན་པ་འདི་དག་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་དང་། ཨ་མི་རི་ཀས་ཐེ་ཝན་ཐོག་རྒྱབ་སྐྱོར་གྱི་འདུན་པ་ནི་བྲག་རི་ལྟར་མཁྲེགས་པོ་ཡིན་པ་དང་། ཐེ་ཝན་མཚོ་གླིང་གི་ཞི་བདེ་བརྟན་ལྷིང་སྲུང་སྐྱོབ་ཐད་ཨ་མི་རི་ཀའི་ངོས་ནས་རོགས་འདེགས་བྱེད་མུས་ཡིན་པ་གསུངས་ཡོད་པ་རེད། ཨ་རིའི་ཚོང་དོན་སྐུ་ཚབ་ཀེ་ཐི་རིན་ཚའེ་ལགས་ཀྱིས། སྲིད་འཛིན་བྷའི་ཌེན་སྲིད་གཞུང་ནས་རྒྱ་ནག་དང་དྲང་བདེན་དང་ཆ་སྙོམས་ལྡན་པའི་ཚོང་འབྲེལ་བསྐྱར་སྒྲིག་གི་སྲིད་བྱུས་གསལ་སྟོན་གནང་ཞིང་། ཁོང་གིས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ཐོག་དོགས་ཟོན་ལྡན་པའི་སྲིད་བྱུས་ཡོད་མེད་དེ་ལྷོད་དུ་འགྲོ་རྒྱུ་མིན་པ་བརྡ་ལན་བཏང་ཡོད་པ་རེད། དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། The U.S.-China trade and economic relationship is one of profound consequence. ཉེ་ཆར་སྤྱི་ཟླ་10པའི་ཚེས་3སྟེ་རེས་གཟའ་ཉི་མའི་ཉིན། ཨ་རིའི་སྲིད་འཛིན་མཆོག་གི་ཚོང་དོན་སྐུ་ཚབ་ལྕམ་ཀེ་ཐ་རིན་ཏའེ་ལགས་ཀྱིས་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་CSIS་ཞེས་འཐབ་ཇུས་དང་རྒྱལ་སྤྱིའི་འབྲེལ་ལམ་ཞིབ་འཇུག་ལྟེ་གནས་ཁང་དུ། ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་འབྲེལ་བ་ཉར་ཚགས་སྐོར། སྲིད་འཛིན་བྷའི་ཌེན་མཆོག་གི་འཛིན་སྐྱོང་ནས་ལམ་བུ་གསར་པའི་སྲིད་བྱུས་ཀྱི་ཁ་ཕྱོགས་སྐོར་གཏམ་བཤད་གནང་ཡོད་པ་རེད། ཚོང་དོན་སྐུ་ཚབ་མཆོག་གི་གཏམ་བཤད་ནང་། རྒྱ་ནག་གཞུང་ནས་རྒྱུན་རིང་བར་རྒྱལ་སྤྱིའི་ཚོང་འབྲེལ་གྱི་ལམ་ལུགས་དང་ཁྲིམས་སྒྲིག་ལ་བརྩི་བཀུར་མ་བྱས་པར། ཨ་རི་དང་དེ་བཞིན་འཛམ་གླིང་གི་རྒྱལ་ཁབ་མང་པོའི་དཔལ་འབྱོར་འཕེལ་ཚད་ལ་གྱོང་གུན་བཏང་ཡོད་པ་གསལ་སྟོན་གནང་སྟེ། ད་ཆ་ཨ་རི་གཞུང་ནས་ཨ་རིའི་ངལ་རྩོལ་ལས་མི་དང་ཞིང་པ། བཟོ་ཚོང་ལས་ཁང་། དེ་བཞིན་དཔལ་འབྱོར་འབྲིང་རིམ་མི་མང་གི་དཔལ་འབྱོར་གནས་སྟངས་ཀྱི་ཁེ་ཕན་སྲུང་སྐྱོབ་ལ་དམིགས་ནས། རྒྱ་ནག་དང་ཚོང་དོན་གྱི་འབྲེལ་བ་དེ་དྲང་བདེན་དང་ཆ་སྙོམས་ལྡན་པའི་ཚོང་འབྲེལ་གྱི་འབྲེལ་བ་ཞིག་ཏུ་བསྐྱར་སྒྲིག་གི་ཐབས་ཇུས་བཟུང་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་ཡང་ཚོང་དོན་སྐུ་ཚབ་མཆོག་གིས་ཨ་རིས་རྒྱ་ནག་དང་ཚོང་དོན་བསྐྱར་སྒྲིག་འཆར་སྣང་གི་གོམ་པ་དང་པོ་དེ་ནི་གོ་རིམ་བཞིའི་ཐོག་ནས་ཤར་བསྐྱོད་གནང་རྒྱུ་ཡིན་པའི་སྐོར་ངོ་སྤྲོད་གནང་དོན། First, we will discuss with China its performance under the Phase One Agreement. དེ་ཡང་ཨ་རིའི་ཚོང་དོན་སྐུ་ཚབ་ལྕམ་ཀེ་ཐ་རིན་ཏའེ་ལགས་ཀྱིས་དང་པོ་དེ་སྔོན་རྒྱ་ནག་གིས་ཨ་རི་དང་རིམ་པ་དང་པོའི་ཚོང་དོན་གྱི་གྲོས་མཐུན་སྐོར་གྲོས་མོལ་བྱ་རྒྱུ་ཡིན། རིམ་པ་དང་པོའི་ཚོང་དོན་གྱི་གྲོས་མཐུན་ནང་། རྒྱ་ནག་གིས་ཨ་རིའི་ཞིང་ལས་དང་བཟོ་ལས་ཀྱི་ཐོན་སྐྱེད་སོགས་ནང་འདྲེན་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ང་ཚོས་ཁས་ལེན་དེ་དག་ལག་བསྟར་འཐུས་ཚང་ཇི་ཙམ་བྱུང་མིན་སྐོར་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསུངས་གནང་འདུག། Second, we will start a targeted tariff exclusion process. གཉིས་པ། རྒྱལ་ཁབ་གཉིས་དབར་ཚོང་འབྲེལ་གྱི་གྲོས་མཐུན་དང་ཁྲིམས་སྒྲིག་ལག་བསྟར་བྱེད་པའི་སྐབས། ཨ་རིའི་ཁེ་ཕན་སྲུང་སྐྱོབ་གཙོ་དོན་བྱེད་པའི་ཐོག་རྒྱ་ནག་གི་ཅ་དངོས་ལ་སྒོ་ཁྲལ་བཀལ་དགོས་མིན་གྱི་བརྒྱུད་རིམ་འགོ་འཛུགས་བྱ་རྒྱུ་ཡིན་ཞེས་གསུངས་འདུག། རྒྱུན་རིང་ནས་རྒྱ་ནག་གཞུང་གིས་ཕྱི་ཕྱོགས་ཀྱི་བཟོ་ཚོང་ལས་ཁང་ལ་རྒྱ་ནག་ནང་གུ་ཡངས་ཁྲོམ་རའི་སྒོ་མོ་ཕྱེ་ཡོད་ལུགས་བརྗོད་ཀྱི་ཡོད་རུང་། དོན་དངོས་སུ་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ལ་གཞུང་ཕྱོགས་ནས་དཔྱ་ཁྲལ་གུ་ཡངས་ལ་སོགས་པའི་མཐུན་རྐྱེན་བསྐྲུན་ནས་ཚོང་འབྲེལ་འདྲ་མཉམ་མེད་པའི་གནས་སྟངས་ལ་སྐྱོན་བརྗོད་བསྟུད་མར་བྱུང་བཞིན་ཡོད་པ་རེད། མཐའ་དོན་ཨ་རི་གཞུང་ནས་རྒྱ་ནག་དང་ཚོང་འབྲེལ་བྱེད་ཕྱོགས་ཀྱི་ཐབས་ཇུས་ནང་ཨ་རི་ཁེར་རྐྱང་མ་ཡིན་པར་དམངས་གཙོ་དང་ཁྲིམས་སྒྲིག་ལ་ཡིད་ཆེས་དང་བརྩི་སྲུང་བྱས་པའི་རྒྱལ་སྤྱིའི་མཐུན་ཕྱོགས་རྒྱལ་ཁབ་ལྷན་དང་ཟུང་འབྲེལ་གྱི་ཚོང་ལས་སྤེལ་བ་བརྒྱུད་རྒྱ་ནག་ལ་ཐུན་མོང་གི་གནོན་ཤུགས་སྤྲོད་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། རྒྱལ་སྤྱིའི་ཁྲིམས་ལུགས་དང་ལྷག་པར་མི་རིགས་དང་རང་དབང་གི་ཁྲིམས་ཀྱི་གནད་དོན་ཐད་ཀྱི་མཁས་པ་བོད་རིག་པ་བ་དང་རྩོམ་པ་པོ་ཌོག་ཊར་མའི་ཀལ་ཝན་ཝོར་ལགས་ཀྱིས། ཡོ་རོབ་ཀྱི་གྲོང་ཁྱེར་ད་ཧེག་དང་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་བཅས་རྒྱལ་ཁབ་ཁག་ཅིག་གི་ནང་བོད་དོན་དང་འབྲེལ་བའི་ཞུ་གཏུག་གླེང་མོལ་ཆེད་སྐོར་སྐྱོད་གནང་བཞིན་ཡོད་ཅིང་། ཧྥ་རན་སིའི་རྒྱལ་ས་པེ་རིས་ལ་ཕེབས་འབྱོར་གྱིས་ཕྱི་ཟླ་10པའི་ཚེས་4ཉིན་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་དང་མཇལ་འཕྲད་གནང་བ་དང་། དེ་བཞིན་ཧྥ་རན་སིའི་བརྙན་འཕྲིན་ལས་རིམ་ཞིག་གི་ཐོག་བོད་ཀྱི་དངོས་ཡོད་ལོ་རྒྱུས་དང་བོད་ཀྱི་གནད་དོན་ཐད་གསལ་བཤད་སོགས་གནང་ཡོད་པ་རེད། བརྙན་འཕྲིན་གྱི་ལས་རིམ་དེའི་ཐོག་སྐུ་ཞབས་མའི་ཀལ་ཝན་ཝོལ་པྲག་ལགས་ཀྱིས་ལོ་རྒྱུས་ཐོག་བོད་དེ་སྐབས་རེར་ཕྱིའི་སྟོབས་ཤུགས་ཀྱི་ཤུགས་རྐྱེན་འོག་ཚུད་མྱོང་ཡོད་ཀྱང་། རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་མྱོང་མེད་ལ། བོད་ཀྱིས་རང་གི་ཐག་ཉེ་ཁྱིམ་མཚེས་རྒྱལ་ཁབ་དང་ནང་པའི་རྒྱལ་ཁབ་ཚོ་དང་གཞུང་འབྲེལ་འབྲེལ་ལམ་ཚུགས་པ་མ་གཏོགས། ཕྱིའི་རྒྱལ་ཁབ་ཁག་ལ་དེ་ཙམ་འབྲེལ་བ་ཚུགས་མེད་པ་གསལ་བཤད་གནང་འདུག་ཁོང་གིས་བོད་ཀྱི་གནད་དོན་ནི་ས་བབ་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་པ་མ་ཟད། ལྷག་པར་དུ་ད་ལྟའི་རྒྱ་ནག་གི་གནས་སྟངས་ལ་མཚོན་ན་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་ཡོད་པ་རེད། ཡང་ཁོང་གིས་དེང་སང་རྒྱ་ནག་གིས་བོད་ནང་གི་བོད་མི་ཚོས་རང་སྐྱོང་གི་གནས་བབ་ལོངས་སུ་སྤྱོད་བཞིན་ཡོད་ཅེས་བརྗོད་ཀྱི་ཡོད་པ་དེ་ནི་མིང་ཙམ་མ་གཏོགས་དཔང་རྟགས་གང་ཡང་སྟོན་རྒྱུ་མེད་པ་དང་། ད་ཆ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་དཀའ་ངལ་ཅི་ཆེ་འཕྲད་བཞིན་པའི་གནས་སྟངས་ནི་དེ་སྔ་བོད་ནང་འཕྲད་པའི་དཀའ་ངལ་དང་གཅིག་མཚུངས་ཡིན་པ་གསུངས་ཡོད་པ་རེད། བོད་ནང་ཞོ་སྟོན་ལ་སོགས་པའི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་ཁག་སྲུང་བརྩི་བྱེད་རྒྱུའི་རང་དབང་མེད་པའི་དུས་སྐབས་འདིར། བཙན་བྱོལ་བོད་མིའི་ཁྲོད་དུ་གཏམ་བརྗོད་ཀྱི་ལམ་ནས་བོད་ནང་གི་བོད་མིའི་དཀའ་སྡུག་རྣམས་རྒྱལ་སྤྱིའི་མང་ཚོགས་ལ་གསལ་སྟོན་བྱ་རྒྱུའི་དམིགས་ཡུལ་བཟུང་ནས། བོད་སྐད་ནང་པ་ཕ་ཞེས་པའི་གཏམ་བརྗོད་འཁྲབ་སྟོན་གྲ་སྒྲིག་བྱེད་བཞིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚན་པ་གཉིས་མཉམ་འབྲེལ་གྱི་ཐོག་ནས་བོད་མིའི་དཀའ་སྡུག་གི་ལོ་རྒྱུས་དང་བོད་ནང་དུ་ཞི་བའི་ངོ་རྒོལ་རིམ་པ་བྱུང་བ་རྣམས་ཀྱི་དངོས་བྱུང་ལོ་རྒྱུས་གཞི་བཞག་ཐོག་རྒྱ་གར་གྱི་གཏམ་བརྗོད་རྩོམ་པ་པོ་སྐུ་ཞབས་ཨ་བྷི་ཤེག་ལགས་ཀྱིས་བྲིས་པའི་གཏམ་བརྗོད་པཱ་ལགས་ཞེས་པ་དེ་བོད་སྐད་ནང་ཕབ་བསྒྱུར་གྱིས་བོད་མི་རང་གི་འབྱུང་འགྱུར་2020ལོའི་ནང་དངོས་སུ་འཁྲབ་སྟོན་ཞུ་འཆར་འདུག་ཅིང་། བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་བསམ་གཏན་དོན་གྲུབ་ལགས་ཀྱིས་ད་རེས་ཀྱི་གཏམ་བརྗོད་ལས་གཞི་དེ་ཡི་དམིགས་ཡུལ་ཞིག་ནི་བོད་ནང་དུ་ཞོ་སྟོན་ལ་སོགས་པའི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་ཁག་སྲུང་བརྩི་བྱེད་རྒྱུའི་རང་དབང་མེད་པའི་དུས་སྐབས་འདིར་བཙན་བྱོལ་དུ་གཏམ་བརྗོད་ཀྱི་ལམ་ནས་བོད་ནང་གི་བོད་མིའི་དཀའ་སྡུག་རྣམས་རྒྱལ་སྤྱིའི་མང་ཚོགས་ལ་གསལ་སྟོན་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་ནང་ལོགས་ལ་ད་ཅིག་དུས་ཆེན་ཁག་སྲུང་བརྩི་བྱེད་ཚང་མ་དམ་དྲག་བྱས། གལ་སྲིད་ད་སྲུང་བརྩི་བྱེད་དགོས་ན་ཁོང་ཚོ་གི་བཀོད་ཁྱབ་འོག་ལ་འདི་བྱེད་འདི་མ་བྱེད་འདི་བྱེད་འདི་བྱེད་ཆོག་མ་རེད། བྱས་བྱས་ད་གང་ཅི་བོད་ནང་འདི་ག་ཟིག་གི་དམ་དྲག་ཡོད་རེད་ད། ད་ད་ལན་གཏམ་བརྗོད་ཚན་པ་གི་ཐོག་ནས་རེད། ད་ག་ནང་བཞིན་ད་བོད་ཀྱི་ཟློས་གར་ཚོགས་པ་ཐོག་ནས་ད་ཅིག་མཉམ་རུབ་ཐོག་ནས་ད་ང་ཚོ་སྡིངས་ཆ་འདི་འདྲ་ཅིག་རག་པ་ཡིན་དུས་ད་ང་ཚོ་འདི་བློས་བཏང་པ་ཡིན་ན་ཧ་ལས་པའི་ཕངས་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ད་ནི་སྤྱི་པ་དང་སྒེར་སུ་ཡིན་པའི་ནི་ད་ཅིག་ད་ལན་འདི་ལས་གཞི་འདིའི་ཐོག་ལ་ཨ་ནི་ཅིག་ཕྱར་གྲུ་མཉམ་འཁྱེར་གྱི་ཐོག་ནས་ཨ་ནི་ཅིག་དཔལ་འབྱོར་ད་བྱུང་ན་དེ་ཡག་ཤོས་ད་ད་གནང་མ་ཐུབ་ན་གལ་ཆེ་ཁོ་རྒྱབ་སྐྱོར་རང་བྱས་ཡར་བ་ཁོ་དེ་འདྲ་ཡིན་དུས་ཨ་ནི་ཅིག་མཐུན་འགྱུར་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད། ད་རེས་ཀྱི་པཱ་ལགས་ཞེས་པའི་གཏམ་བརྗོད་དེ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Royal Court Theatre ནང་དུས་ཡུན་ཟླ་བ་གཅིག་རིང་འཁྲབ་སྟོན་ཐེངས་33ཙམ་མང་ཚོགས་ལ་གཟིགས་འབུལ་ཞུས་ཟིན་འདུག་ལ། སྐབས་དེར་ཕྱི་རྒྱལ་ཡུལ་གྲུ་གང་སར་ནས་གཟིགས་མོ་བ་ཕེབས་མཁན་རྣམ་པས་གདེང་འཇོག་ཆེན་པོ་གནང་ཡོད་པ་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། གཞི་རྩའི་གཏམ་བརྗོད་དེ་ཡི་རིང་ཚད་ནི་ཆུ་ཚོད་3ལྷག་ཡོད་ཀྱང་། ད་རེས་ལས་གཞི་དེའི་ནང་བོད་སྐད་ཐོག་ཆུ་ཚོད་2ནང་མཇུག་བསྡུ་ཞུ་རྒྱུ་ཡིན་པ་དང་། ད་རེས་ཀྱི་ལས་གཞི་དེའི་བརྒྱུད་ནས་བོད་ཀྱི་གནད་དོན་ཁྱབ་སྤེལ་རྒྱ་ཆེ་ཡོང་བར་ནུས་པ་ཧ་ཅང་ཆེན་པོ་ཐོན་པའི་རེ་བ་ཡོད་པ་ངོ་སྤྲོད་དང་ཆབས་ཅིག་གཏམ་བརྗོད་དེ་ཡི་ཁྱད་ཆོས་གཙོ་བོ་ཞིག་ངོ་སྤྲོད་གནང་གསལ་ལ། པཱ་ལགས་ཟེར་མཁན་དེ་ལ་འགན་ག་འདྲས་ཅིག་ཡོད་པ་ཅིག་བྱས་ར། འགན་འདི་འཁྱེར་བའི་ཐོག་ནས་ཨ་ནི་ལས་ཀ་ག་འདྲས་བྱེད་དགོས་ཡོད་པ་ཅིག་གཏམ་བརྗོད་དེ་གི་ནང་ལོགས་ནས་ད་ཅིག་མངོན་གསལ་དོད་པོ་བྱུང་བྱས། དམིགས་བསལ་གྱི་ལྷག་པར་དུ་ད་ཅིག་སྐུ་ལུས་མེ་སྲེག་བཏང་ཡ་ལ་སོགས་པ་དེ་འདྲའི་གི་ལས་གཞི་ཤུགས་ཆེན་པོ་མང་པོ་ཞེ་པོ་ཞིག་དུས་ཙམ་པ་གཏམ་བརྗོད་འདི་གི་གཞི་བཅོལ་ས་འདྲ་པོ་དེ་ད་ང་ཚོ་ཅིག་སྐུ་ལུས་མེ་སྲེག་ཡིན་ནའི་བཏང་པའི་ཐོག་ནས་ཨ་ནི་ཅིག་ང་ཚོ་བོད་ནང་ལོགས་ལ་ཞི་རྒོལ་གྱི་འཐབ་རྩོད་འདི་ག་ཞིག་དགོས་རེད། ཡིན་པ་ཡིན་ནའི་ལས། ད་ཅིག་རྒྱ་ནག་གི་གནོན་ཤུགས་དང་དྲག་གནོན་ག་འདྲས་ཅིག་བཏང་གི་ཡོད་པ་དེ་བཙོན་ཁང་ཁོ་རའི་ནང་ལོགས་ལ་གདུག་རྩུབ་ག་འདྲས་བཏང་གི་ཡོད་པ། མནར་གཅོད་ག་འདྲས་བཏང་གི་ཡོད་པ། བསམ་བློའི་གི་ཀུན་སྤྱོད་ཁོ་རང་ལ་རྦད་དེ་ཁོ་རང་བསྒྱུར་བཅོས་བཏང་ཡ་དང་མི་ཁོ་རང་རྦད་དེ་མཐའ་མ་ཨ་ནི་དམར་གསོད་བཏང་སྟངས་དེ་ག་འདྲས་བཏང་གི་ཡོད་པ་རྦད་དེ་ཁོ་རང་འདི་འདྲས་ཀྱི་ཡོད་ར། དྲག་སྤྱོད་ཀྱི་རྣམ་པ་ག་འདྲས་སྤེལ་གྱི་ཡོད་པ་དེ་ད་ཅིག་གཏམ་བརྗོད་འདི་གི་ནང་ལོགས་ནས་གསལ་སྟོན་བྱས་པའི་ཐོག་ནས་ད་ཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་ངོ་སྤྲོད་བྱས་ཅིག་ད། ད་རེས་ཀྱི་གཏམ་བརྗོད་ལས་གཞི་དེ་ལ་ཧིན་སྒོར་40000ཙམ་འགྲོ་རྒྱུ་ཡིན་པ་བོད་ཀྱི་ཟློས་གར་ཚོགས་པའི་བར་བརྒལ་འགན་འཛིན་བསོད་ནམས་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་ཞིང་། ཁོང་ཚོའི་ལས་གཞི་དེ་2022ལོ་ཡི་སྤྱི་ཟླ་8པ་ནས་10པའི་བར་བོད་མི་འཁྲབ་སྟོན་པ་དགུ་དང་ལས་བྱེད་བརྒྱད་ཀྱི་ལྷན་དུ་བཞུགས་སྒར་རྡ་རམ་ས་ལར་སྦྱོང་བརྡར་དངོས་སུ་འགོ་འཛུགས་ཀྱིས་ལོ་དེ་གའི་སྤྱི་ཟླ་10པའི་ཚེས་2ཉིན་ཏེ་མེས་པོ་དམ་པ་གྷན་དྷི་ཡི་འཁྲུངས་སྐར་ཉིན་དང་བསྟུན། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་འཁྲབ་སྟོན་ཞུ་རྒྱུ་དང་། དེ་ནས་རིམ་པས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་འཁྲབ་སྟོན་ཞུ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། མང་པོ་ཅིག་གིས་དགོངས་སྲིད་ཀྱི་རེད། ད་40000དེ་འདྲ་ག་འདྲས་འགྲོ་སོང་འགྲོ་གི་ཡོད་ན་བསམ་སྲིད་ཀྱི་རེད་བ། ད་འདི་ནང་ལ་40000ཟེར་དུས་ང་ཚོ་འདི་ནང་ལོགས་ལ་འཁྲབ་སྟོན་པ་ཟློས་གར་གྱི་འཁྲབ་སྟོན་པ་གཅིག་པོ་མ་རེད། དེ་འདྲ་གཏམ་བརྗོད་ཚན་པས་ཁོ་རང་ཚོ་གི་འཁྲབ་སྟོན་པ་གཅིག་པོ་མ་རེད། འདི་ནང་ལོགས་ལ་ཡོད་རེད་བ། ཁྱད་ལས་མི་སྣ་གཞན་པ་འདི་འདྲས་མང་པོ་ཡོད་རེད་བ། ཕྱི་རྒྱལ་ནས་ཡོད་རེད། ད་རྒྱ་གར་ནང་ལོགས་ལ་སྙན་གྲགས་ཅན་གྱི་འཁྲབ་སྟོན་པ་དེ་འདྲ་ཡོད་རེད། འདི་ནང་བཞིན་ད་འདི་ནང་ལོགས་ལ་ད་རོགས་སྐྱོར་བྱེད་མཁན་གྱི་ཊེག་ནི་ཀལ་རེད་བ། ཊེག་ནི་ཀལ་ལས་ཀ་བྱེད་མཁན་མང་པོ་ཅིག་ད་ང་ཚོ་ཆེད་ལས་མི་སྣ་ཆགས་བསྡད་ཀྱི་ཡོད་རེད་ད། སྤྱིར་དེ་སྔ་ཕྱི་ལོ་2009ལོར་བོད་རིགས་མང་པོ་ཞིག་གིས་པཱ་ལགས་ཞེས་པའི་གཏམ་བརྗོད་དེ་ཡི་འཁྲབ་གཞུང་ནང་འཁྲབ་སྟོན་པ་བོད་མི་གཅིག་ཀྱང་མེད་པར་སྐྱོན་བརྗོད་བྱས་འདུག་པ་མ་ཟད། བོད་དོན་དང་འབྲེལ་བའི་འཁྲབ་གཞུང་ནང་བོད་པའི་སྐུ་ཚབ་ངེས་པར་དུ་དགོས་པ་དགོངས་འཆར་ཡང་བཏོན་ཡོད་པ་རེད། གཞན་ཡང་བོད་དོན་དང་འབྲེལ་བའི་པཱ་ལགས་ཞེས་པའི་གཏམ་བརྗོད་དེ་ནི་ཕྱི་ལོ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བ་དང་འབྲེལ། བོད་ས་ཁྱོན་ཡོངས་སུ་ལོ་རྒྱུས་རང་བཞིན་ལྡན་པའི་ཞི་བའི་གྱེན་ལངས་ཁྱབ་ཆེ་གནང་བའི་གནད་དོན་གཞི་བཞག་ཐོག་བཟོས་པའི་འཁྲབ་གཞུང་ཞིག་ཡིན་འདུག་ལ། འཁྲབ་གཞུང་རྩོམ་པ་པོ་སྐུ་ཞབས་ཨ་བྷི་ཤེག་ལགས་ཀྱིས། བོད་ནང་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་ཉམས་ཞིབ་དང་རྒྱུས་ལོན་གནང་བའི་གཞི་བཞག་གིས་བྲིས་གནང་བ་ཞིག་ཡིན་འདུག། འཛམ་གླིང་ནང་མི་ཐེར་འབུམ་2དང་ས་ཡ་900ཙམ་གྱིས་ལོངས་སུ་སྤྱོད་པ་སྤྱི་ཚོགས་དྲ་རྒྱ་ངོ་དེབ་བམ་ཕེ་སི་བུག་གི་གསང་བ་སྟོན་མཁན་ཧྥ་རན་སིས་ཧའོ་གན་ཡིས་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ཉན་ཞིབ་བྱེད་པའི་སྐབས། རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་གནས་པའི་ཝུ་གུར་མི་རིགས་དང་གསར་འགོད་པ་ཚོར་ངོ་དེབ་ཁ་བྱང་རྫུན་བཟོའི་སྒོ་ནས་གསང་ཞིབ་མྱུལ་ལྟ་བྱེད་ཀྱི་ཡོད་སྐོར་བརྗོད་ཡོད་པ་རེད། ཧྥ་རན་སིས་ཧའོ་གན་ནི་ངོ་དེབ་ཁེ་གཉེར་ཁང་དུ་དྲ་རྒྱ་བརྒྱུད་ནས་སོ་ལྟའི་ལས་དོན་ལ་ཁ་གཏད་གདོང་ལེན་བྱེད་མཁན་གྱི་རུ་ཁག་ནང་ཕྱག་ལས་གནང་མྱོང་མཁན་ཞིག་ཡིན་འདུག། ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་ལ་ངོ་དེབ་ཁེ་གཉེར་ལས་ཁང་གི་ངོས་ནས་ངོ་དེབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་ལས་ཚོང་དོན་ཁེ་ཕན་བསྒྲུབ་རྒྱུ་དང་ཁེ་ཕན་གོང་འཕེལ་གཏོང་རྒྱུ་དེ་གལ་ཆེ་བར་བརྩིས་ཏེ། ངོ་དེབ་དྲ་ལམ་བརྒྱུད་གནོད་གཞི་ཅན་གྱི་གནས་ཚུལ་འབྱུང་བཞིན་པ་ངོ་དེབ་ཁེ་གཉེར་ལས་ཁང་རང་ཉིད་ཀྱི་ཞིབ་འཇུག་བརྒྱུད་ར་འཕྲོད་བྱུང་བ་ཁག་མང་ཚོགས་དང་གཞུང་ལ་གསལ་བཤད་མ་བྱས་པར་སྦས་སྐུང་བྱས་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཧྥ་རན་སིས་ཧའོ་གན་གྱིས་ཉན་ཞིབ་སྐབས། རྒྱུ་མཚན་དེ་ལ་བརྟེན་ནས་མང་ཚོགས་ཁྲོད་འཆམ་མཐུན་མེད་པར་དུམ་བུ་འགྲོ་བའི་གནད་དོན་དང་། དྲག་ལས་གནོད་སྐྱོན། རྫུན་གཏམ། དེ་བཞིན་འཇིགས་སྐུལ་ལ་སོགས་པའི་གནད་དོན་མང་དུ་སོང་ཡོད་པར་མ་ཟད། ངོ་དེབ་དྲ་རྒྱ་ཁེ་གཉེར་ལས་ཁང་གིས་སྟངས་འཛིན་ཚུལ་བཞིན་མ་བྱས་པའི་ཉེར་ལེན་གྱིས། ངོ་དེབ་ཐོག་གི་གནད་དོན་འགའ་ཤས་ཀྱིས་མིའི་ཚེ་སྲོག་ལ་གནོད་འཚེ་ཅན་གྱི་ལས་དོན་མང་པོར་སྐུལ་འདེབས་བྱེད་པའི་མཐུན་རྐྱེན་དུ་གྱུར་ཡོད་པ་གསུངས་འདུག། ཧྥ་རན་སིས་ཧའོ་གན་གྱིས་ཁོང་རང་ལས་ཀ་ནས་དགོངས་ཞུ་མ་བྱས་གོང་། གསང་བའི་ཡིག་ཆ་ཤོག་ལྷེ་སྟོང་ཕྲག་མང་པོ་ཕབ་བཤུས་ཀྱིས། གྲོས་ཚོགས་ཀྱི་འཐུས་མི་དང་སྒྲིག་འཛུགས་ལྟ་ཞིབ་པ། Wall Street Journal བརྒྱུད་ལམ་བཅས་ལ་མཁོ་སྤྲོད་གནང་ཡོད་པ་རེད། གྲོས་ཚོགས་གོང་མའི་ལས་དོན་ཚོགས་ཆུང་གི་འཐུས་མིའི་དྲི་བར་ལན་འདེབས་གནང་སྐབས། གཅིག་སྡུད་དབང་འཛིན་པ་དང་འཇིགས་སྐུལ་རིང་ལུགས་པ་ཚོས་ངོ་དེབ་ཀྱི་བྱང་བུ་རྫུན་བཟོ་བྱས་ཏེ་སྡིངས་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་བརྗོད་པ་དང་། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེའི་མི་རིགས་ཙམ་མ་ཟད། བོད་མི་དང་ཧོང་ཀོང་ལས་འགུལ་བ། ཐེ་ཝན་བཅས་ཀྱི་ཐོག་ལ་ཡང་གོང་དང་མཚུངས་པའི་སོ་ལྟ་བྱེད་མུས་ཡིན་པ་ར་སྤྲོད་གསལ་བཤད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2008ལོའི་ཕྱི་ཟླ་7པའི་ཚེས་24ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་མི་རི་ཀར་གནས་སྡོད་བོད་མི་ཚོ་ལ་ཡང་བཀའ་སློབ་སྩལ་བའི་སྐབས། བོད་མི་ཚོས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོས་དེ་ད་ཅིག་སེམས་ཁུར་ཆེན་པོ་བྱས་བྱས། ད་བོད་ཀྱི་ཆོས་དང་རིག་གཞུང་བྱས་ནས་ཅིག་རྟག་པར་བཤད་དགོས་ཡ་ཁོ། ང་ཚོའི་ཆོས་དང་རིག་གཞུང་འདི་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱས་བྱས་བཤད་བཞག་པའི་སྐད་ཆ་གཅིག་པོ་མ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ཀྱི་རིག་གཞུང་འདི། གོམས་གཤིས་འདི། ཨ་ནི་གནའ་རབས་ཀྱི་རིག་གཞུང་གོམས་གཤིས་ཅིག་ཡིན་པ་མ་ཟད། ད་ལྟ་དུས་རབས་20པ། 21པ་འདི་ནང་ལ་ད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ཟེར་ནས་ངས་བཤད་བསྡད་ཀྱི་ཡོད། དེ་ཡིན་པའི་རྟགས་རུ་དེ། དཔེར་ན་ང་རང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་རྒྱ་གར་ནང་ལ་ཆ་བཞག་ནའི་འདྲ། སུད་སི་ནང་སུད་སི་ལན་ནས་ཅིག་ཡུ་རོབ་ནང་དུ་བ་ཆ་བཞག་ནའི་འདྲ། ད་སུད་སི་ལན་གཙོ་བོར་གྱུར་པའི་ཡུ་རོབ་ནང་དུ་བ་ཡིན་ནའི་འདྲ། ཅིག་ཨ་མི་རི་ཀ་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ད་དེ་བ་ནང་ལ་ཡིན་ནའི་འདྲ། སྤྱི་ཡོངས་རུ་དེ་བོད་པ་ཟེར་ལབ་ན་མི་ཚོས་དགའ་པོ་བྱེད་ཀྱི་འདུག་བ། ཅིག་བོད་པ་ཟེར་ལབ་དུས་ད་ཅིག་སྐྱ་མིན་མགོ་མིན་སྙིང་རྗེ་ཟེར་ཡ་བཟོ་འདྲ་དེ་གཅིག་པོ་མ་ཡིན་པ། བོད་པ་ཟེར་ལབ་དུས་ཅིག་དེ་ད་ཅིག་མི་བཟང་པོ་རུ་ཅིག་དང་མི་དྲང་པོ་རུ་ཅིག་མི་ཡ་རབས་རུ་ཅིག་ལ་ཡ་སྐྱག་རྫུན་མ་ཤེས་མཁན་རུ་ཅིག་ལ་ཡ་མང་ཆེ་བརྩི་གི་འདུག་བ། ས་འདི་ཅིག་བོད་པའི་མཐོང་ཅིག་སླེབས་ཀྱི་འདུག་བ། ས་འདི་སླེབས་ཡ་དེ། ང་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའ་མ་རེད། ང་ཚོ་ཚང་མ་ལོ་དཔེ་ཞེ་པོ་ཅིག་གི་དཔེ་གཤིས་རྒྱུད་དཔེ་ཆོས་ཀྱིས་དུལ་བ་ཞིག་དང་གང་ཡང་མ་རེད། དེ་ཡིན་ནའི་ང་ཚོ་མི་རབས་ནས་མི་རབས་མར་གོམས་གཤིས་བཟང་པོ་བརྗོད་བསྡད་པ་ཅིག་དེ་བོད་ཀྱི་རིག་གཞུང་གི་ད་རྣམ་པ་རུ་ཁོ་མཚོན་ཡོང་གི་ཡོད་རེད་བ། ཙང་ཁོ་དུས་རབས་21པའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་རིག་གཞུང་གོམས་གཤིས་འཇགས་བསྡད་མཁན་གྱི་མི་དེ་ས་ཆ་ག་པར་སླེབས་པ་ཡིན་ནའི་མི་ཚོས་བསྔགས་བརྗོད་བྱེད་ས་ཞིག་དང་དགའ་པོ་བྱེད་ས་ཞིག་ཆགས་ཡོང་གི་འདུག་བ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་མུ་མཐུད་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།